བོད་མིའི་སྒྲིག་འཛུགས་ཀྱི་5 Under 35ཞེས་དགུང་ལོ་35མན་གྱི་གཞོན་སྐྱེས་ལྔ་ཆེས་ཐོག་མའི་5དང་50འི་གཞོན་སྐྱེས་སྐུ་ཚབ་ཏུ་འདེམས་སྒྲུག་གནང་ཡོད་པ་དང་། གཞོན་སྐྱེས་སྐུ་ཚབ་གཅིག་ཨོ་སི་ཀྲི་ལི་ཡ་ཝིག་ཏོ་རི་ཡ་མངའ་ཁུལ་ནང་དུ་ཁྲིམས་ཀྱི་སློབ་སྦྱོང་གནང་བཞིན་པ་དང་། ས་གནས་བོད་རིགས་ཚོགས་པའི་ཚོགས་གཞོན་གྱི་ཐུགས་འགན་ཡང་བཞེས་བཞིན་པའི་ཐོག་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་གོ་རྟོགས་དང་བོད་དོན་ལས་འགུལ་སྤེལ་གནང་མཁན་མགོན་པོ་བཀྲ་ཤིས་ལགས་རེད། མགོན་པོ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སུ་མི་ལགས། ད་ད་ལན་ཁྱེད་རང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་5དང་50འི་གཞོན་སྐྱེས་སྐུ་ཚབ་ཏུ་འདེམས་སྒྲུག་གནང་བ་དེ་ལ་ཐོག་མ་དེ་ལ་ཡ་ཅིག་ཚོར་སྣང་ག་འདྲ་ཞིག་འདུག་ཅིག་གསུང་རོགས་གནང་། དང་པོ་དེ་ལ་འདི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེའི་གོ་སྐབས་དེ་དམ་འཛིན་བྱེད་དང་པོ་དེ་ལ་ཨ་ནི་སོ་སོ་ལ་ཡ་ཅིག་རྒྱབ་སྐྱོར་གནང་མཁན་དང་ཡིད་ཆེས་གནང་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ཡོད། ད་ཚོར་སྣང་ལ་ནི་གཙོ་བོ་དེ་ད་ལྟ་སོ་སོ་ཡ་དངོས་གནས་བསོད་ནམས་ཆེན་པོ་ཞིག་ཡིན། བསོད་ནམས་ཚོར་སྣང་བྱུང་སོང་། གང་ཡིན་ཟེར་ན་ད་ད་ལྟ་ཅིག་གཞོན་སྐྱེས་ཀྱི་སྐུ་ཚབ་ཡིན་ན་བོད་སྒྲིག་འཛུགས་ཀྱི་ད་སྐུ་ཚབ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་དུས་ཙམ་པ་ཕྱོགས་གཅིག་ནས་སོ་སོ་ལ་དངོས་གནས་འགན་ཆེན་པོ་ཞིག་ཡོད་བསམ་ནས་དེ་འདྲ་ཅིག་ཚོར་སོང་། ཡིན་ནའི་ཕྱོགས་གཞན་བསམ་བློ་བཏང་དུས་ཙམ་པ་ལ་སོ་སོ་བསོད་ནམས་ཆེན་པོ་ཅིག་ཡིན་ཡ་དེ་འདྲའི་སྡིངས་ཆ་ཡག་པོ་ཞིག་རག་སོང་། སོ་སོའི་ནང་སློབ་སྦྱོང་བྱེད་ར་གོ་སྐབས་ད་སོ་སོ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཞབས་ཕྱི་བྱེད་དེ་འདྲའི་གི་གོ་སྐབས་ཅིག་བྱུང་སོང་བསམ་པའི་ཚོར་སྣང་ཤུགས་ཆེན་པོ་ཞིག་རག་བྱུང་སོང་། ལགས་རེད། ད་ཁྱེད་རང་ད་ལོ་བོད་མིའི་སྒྲིག་འཛུགས་ཀྱིས་ད་གོ་སྒྲིག་གནང་པའི་5དང་50འི་གཞོན་སྐྱེས་ཚོགས་འདུའི་ཐོག་ལ་ཕེབས་ཡོད་རེད། ཚོགས་འདུ་དེའི་ཐོག་ལ་མཉམ་ཞུགས་གནང་དགོས་ཡ་གི་རྒྱུ་མཚན་དང་དེ་ནས་ནི་ཉམས་མྱོང་གསར་པ་འདྲ་ག་འདྲས་རག་སོང་ལགས། ལགས་སོ། ཨ་ནི་འདི་མཉམ་ད་སོ་སོའི་ཅིག་འཛུལ་ཞུགས་བྱེད་དགོས་ཡ་དང་སོ་སོས་ག་རེ་ཤེས་མེད་ཚང་མ་མཉམ་ཅིག་མདོར་བསྡུས་ཅིག་ཞུས་བཞག་ཡོད་པས་ན། དང་པོ་འདི་ཡིན། ད་སོ་སོའི་ནམ་རྒྱུན་ནས་ཧ་ལམ་ད་སོ་སོའི་ཕ་མ་རེད། ནང་མི་མང་པོ་ཅིག་ཆབ་སྲིད་ཐོག་ནས་དཀའ་ངལ་ནས་བོད་ལ་ཡ་དེ་སླེབས་བཞག་ཡོད་ཅིག་ཡོད་དུས་ཙམ་པ་ལ་ངས་སོ་སོ་ངོས་ནས་ད་རྒྱལ་ཁབ་དང་མི་རིགས་ཆེད་དུ་ལས་ཀ་བྱེད་དངོས་གནས་སེམས་ཤུགས་ནམ་རྒྱུན་ནས་ད་ཅིག་འཇོན་ན་མ་འཇོན་ན་བྱེད་བསྡད་མཁན་ཞིག་ཡིན་རོ། ད་ད་ལྟ་དམིགས་བསལ་དུ་ཆ་བཞག་ང་རང་གི་ཚོར་སྣང་བྱས་པས་ད་ལྟ་ད་གནས་བབ་འདི་དངོས་གནས་ང་ཚོ་ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་དམིགས་བསལ་གང་ཡིན་ཟེར་ན་ད་ང་ཚོ་ག་དུས་ན་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ནི་ད་དགུང་ལོ་འདི་བརྒལ་འགྲོ་དགོས་རེད། རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པ་ཡིན་ན་ནི་ཁ་ཅིག་ཡིན་ན་ནི་ད་ལན་ཚང་མ་ལ་ཡོད་མ་རེད། ད་འདི་འདྲ་ཡིན་དུས་ཙམ་པ་དམིགས་བསལ་གྱི་ག་རེ་བསམ་གྱི་འདུག་ཟེར་ན་ད་དེའི་བཀའ་དྲིན་ང་རང་ཚོ་འགྲོ་ཆ་བཞག་ད་ལྟ་བོད་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་འདུག་སློབ་སྦྱོང་བྱེད་གོ་སྐབས་རག་ཡོད་རེད། དེ་འདྲའི་གོ་སྐབས་བཟང་པོ་ཐོབ་དུས་ཙམ་པ་ལ་དམིགས་བསལ་ད་ལྟ་གི་ཨ་ནི་མི་རབས་གསུམ་པ་དེ་ནང་ང་རང་ཚོ་གཞོན་སྐྱེས་ལ་དམིགས་བསལ་འགན་ཆེན་པོ་ཞིག་ཡོད་བསམ་གྱི་འདུག་གང་ཡིན་ཟེར་ན་ད་ད་ལྟ་གནས་སྟངས་དེ་ག་འདྲ་ཆགས་བསྡད་ཡོད་ཟེར་ན་ད་མི་ཚང་གཅིག་ལ་ཕ་མ་མེད་པ་ཡིན་ན་རེད་བ། ཨ་ནི་གཅིག་ཕྱི་ལོགས་ལ་དངུལ་གཅིག་གཡར་ག་འགྲོ་ཅ་ལག་གཅིག་གཡར་བའི་གནས་སྟངས་ཁག་པོ་ཆགས་བསྡད་ཡོད། ད་ད་ལྟ་རྒྱལ་བ་རིན་པོ་ཆེ་མ་འོངས་པ་སྐུ་ད་ཞལ་མ་བཞུགས་པ་ཡིན་ན་ད་ང་ཚོ་གནས་སྟངས་དེ་འདྲ་རུ་ཆགས་དུས་ཙམ་པ་ད་དམིགས་བསལ་ང་ཚོ་གི་བྱས་ཙང་ང་ཚོ་གི་གཞོན་སྐྱེས་དེ་ཚོ་གི་དམིགས་བསལ་འགན་ཅིག་འཁྱེར་ནས་ང་ཚོ་མདུན་ཐོན་ནས་རེད་བ། ཅིག་ཆེ་བོ་དེ་ཚོ་ག་དུས་ན་བསམ་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལ་ཡ་བོད་མི་མང་པོ་ཅིག་ད་ལྟ་154ལྷག་ཙམ་སྐུ་ལུས་མེ་མཆོད་ཕུལ་ཡོད་རེད། ད་ག་ནང་བཞིན་ད་ལྟ་ཡིན་ན་རྒྱ་ནག་འོག་ལ་དུས་མང་པོ་ཅིག་མྱངས་བསྡད་ཡོད་རེད། ཁོ་རང་ཚོ་གི་རེ་བ་ཧ་ལམ་ད་བཙན་བྱོལ་ནང་ཡང་བོད་མི་དེ་ཚོས་ཅིག་བྱེད་ཡོང་བསམ་ནས་ག་དུས་ན་རེ་བ་བྱེད་བསྡད་ཡོད། དེ་འདྲ་སོང་ཙང་ང་ཚོས་རེ་བ་དེ་ཆུད་ཟོས་མ་བཏང་བ་བྱས་ནས་ག་དུས་ན་ཨ་ནི་ཅིག་གཞོན་སྐྱེས་དེ་ཚོ་ཡིས་ད་གོ་སྐབས་དེ་ཅིག་བཏོན་ནས་ང་ཚོ་གི་བྱེད་དགོས་འདུག་བསམ་ག་དུས་ན་དེ་འདྲ་ཅིག་བསམ་བསྡད་ཡོད། དེ་འདྲ་སོང་ཙང་ད་ཅིག་བོད་ཀྱི་སྒྲིག་འཛུགས་ཡིན་ན་རེད། བོད་རྒྱལ་ཁབ་ནང་མི་རིགས་ཆེད་དུ་ད་ག་དུས་ན་ཅིག་ལས་འགུལ་ཁག་དེ་འདྲ་ཡིན་ན་ཅིག་འཇོན་ན་མ་འཇོན་ན་སོ་སོ་གི་གོ་སྐབས་འཚོལ་བསྡད་ཡོད་རེད་བ། ད་དེ་འདྲ་སོང་ཙང་5དང་50ད་ལྟ་ཧང་སང་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་ད་5དང་50ད་ལྟ་བར་དུ་རྒྱ་ནག་འགྲོ་ཡིན་ན་ད་ང་ཚོ་གི་བོད་ཀྱི་བདེན་མཐའ་དེ་ཅིག་ལོ་གཅིག་གཉིས་ནང་ལ་སེལ་ཐུབ་པའི་དེ་འདྲ་ཆགས་བསྡད་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་དེ་དཔེ་སྟོབས་ཤུགས་ཆེན་པོ་ཡིན་དུས་ཙམ་པ་ལ་ད་ད་ལྟ་5དང་50གི་འཆར་གཞི་དེ་འགོ་བཙུགས་ན་ཧང་སང་ཡག་པོ་མཐོང་སོང་། གང་ཡིན་ཟེར་ན་ད་འདི་ང་ཚོ་གི་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ཅིག་བདེན་མཐའ་སེལ་ཡ་ལ་ད་ག་ལ་འོར་བས་ཅིག་དཀའ་ལས་བརྒྱབ་ནས་ལོ་10་20ནང་སེལ་མ་ཐུབ་ན་མ་འོངས་པ་ནས་སེམས་ཤུགས་མ་ཆག་ཅིག་རྒྱུན་རིང་རིམ་པས་བྱས་ནས་ཅིག་བྱེད་བསྡད་ཡ་ཅིག་ར། དེ་འདྲས་ཀྱི་འཆར་གཞི་སྒྲིག་ཡ་ལ་ནི་ཡག་པོ་ཞིག་མཐོང་སོང་། དེ་འདྲ་སོང་ཙང་ང་རང་འཛུལ་བ་ཡིན་ར། ད་དེའི་འཛུལ་ནས་དངོས་གནས་ང་སོ་སོའི་དམིགས་ཡུལ་ལ་ན་ད་སོ་སོ་ཡི་ཅིག་གསར་བ་ཅིག་ཤེས་ཀྱི་རེད། ད་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཐ་ན་ཤེས་ཀྱི་ནི་གི་གཞོན་སྐྱེས་ཁག་མང་པོ་ཞིག་སླེབས་དུས་ཙམ་པ་བསམ་བློ་གསར་བ་ཡོད་རེད། ཅིག་ཤེས་ཡ་རེ་བ་རྒྱག་ད་ག་ནང་བཞིན་སོ་སོའི་ནས་ཨ་ནི་བསམ་ཚུལ་འདྲ་ཅིག་ཡ་བགྲོ་གླེང་བྱས་དེ་འདྲས་ཀྱི་དམིགས་ཡུལ་བཅངས་ནས་འགྲོ་དུས་ཙམ་པ་དངོས་གནས་ཧང་སང་ཡག་པོ་འདུག་ད་གཞོན་སྐྱེས་ཁག་མང་པོ་འདུག་ཕྱི་རྒྱལ་ཁག་ནས་རེད། རྒྱ་གར་ཁག་དང་མང་པོ་ཅིག་ལ་ཅིག་ནམ་རྒྱུན་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཕྱག་ལས་གནང་སྟེ་རྐྱང་རྐྱང་རེད་འདུག་ར། དེ་འདྲས་དུས་ཙམ་པ་ལ་སོ་སོའི་ངོས་ནས་ཁོ་ཚོ་འདྲ་མིན་མང་པོ་ཅིག་ཤེས་འདུག་ཨ་ནི་མར་འགྲོ་ནི་ཡོད་རོགས། ད་དམིགས་བསལ་ང་ཚོ་ཚོགས་འདུའི་སྐབས་སུ་ད་མ་འོངས་པ་ལས་འཆར་རུ་ང་ཚོ་གི་ད་བསམ་ཚུལ་བསྡུ་རུབ་བྱས་རོགས། ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ནང་རྒྱ་གར་ནང་ལ་ང་ཚོ་གི་ལས་འགུལ་ག་རེ་སྤེལ་ཡིན་མིན་གཞོན་སྐྱེས་དེ་ཚོ་རོགས། དེ་འདྲའི་ང་ཚོ་འཆར་གཞི་ཅིག་ནི་ད་ད་ལྟ་ཡིན་ནའི་ང་ཚོ་གི་ད་ངས་ང་རང་འགྲོ་ཡིན་ད་5དང་50གི་ངོ་དེབ་ཅིག་བཟོས་རོགས། ངོ་དེབ་ནང་ལ་ད་མང་པོ་ཅིག་གཟིགས་ཡས་འདུག་དེང་སང་ང་ཚོ་གཞོན་སྐྱེས་ཚོ་ཕྱི་རྒྱལ་ཁག་ནས་རེད་ཅིག་ཞུ་གཏུག་ཁག་ལས་འགུལ་མཉམ་ཞུགས་བྱས་རེད། ཁོར་ཡུག་དང་འབྲེལ་གང་ནས་བོད་ཀྱི་ཅིག་གནད་དོན་ཁག་ལ་ཅིག་མཉམ་ཞུགས་གནང་རེད། མང་པོ་ཅིག་བྱེད་ཀྱི་འདུག་ར། དེ་ཚང་མ་དེ་འདྲའི་གི་འཆར་གཞི་བཀོད་ནས་5དང་50ད་དེ་འདྲའི་གི་ཅིག་ནུས་པ་འདྲ་ཅིག་ང་རང་གི་མེད་འགྲོ་བསམ་པའི་ཚོར་སྣང་ཤུགས་ཆེན་པོ་འདུག་ར། ད་ནང་བཞིན་གྱི་ད་མ་འོངས་པའི་ལ་དེ་འདྲའི་གི་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཅིག་ཆབ་སྲིད་དང་འབྲེལ་ཡང་རེད། ཚོགས་འདུ་གང་མང་མང་ཅིག་གྲ་སྒྲིག་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ལགས་རེད། ད་ཁྱེད་རང་ད་ལྟ་ཅིག་ཁྲིམས་ཐོག་ལ་སློབ་སྦྱོང་གནང་པའི་ཞོར་ལ་ཨ་ནི་ས་གནས་ཀྱི་བོད་རིགས་ཚོགས་པའི་ཚོགས་གཞོན་ཡང་གནང་བཞིན་པ་ཡིན་དུས་ཨ་ནི་ཅིག་ཕྱག་ལས་འདིའི་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། རོབ་ཙམ་ཅིག་ཨ་ལས་ལགས་སོ། ད་ང་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་འགན་འཁྱེར་ནས་སྤྱིར་བཏང་ལོ་གཉིས་ཕྱིན་ཡོད་རེད་བ། ད་ལྟ་འདི་བྱུང་ནས་ལོ་གཉིས་ཕྱིན། ད་ལོ་གཉིས་ང་ཚོའི་དུས་ཡུན་འདི་དུས་ངོས་རྫོགས་རེད། ད་གང་ཡིན་ཟེར་ན་ང་རང་འདི་ད་རིང་ལོ་རིམ་མཐའ་མ་དེ་ཆགས་དུས་དེ་འདྲ་སོང་ཙང་ཨ་ནི་ཅིག་ཡིག་ཚད་མང་པོ་བཏང་ཡོད་དུས་ཙམ་པ་ལ་འདི་འདྲ་བྱས་ནས་ད་ད་ལོ་མི་འདི་བྱེད་ཐུབ་མ་སོང་ཞིག་དེ་འདྲ་སོང་ཙང་ཡིན་ནའི་ད་ང་ཚོ་གི་ལོ་གཉིས་ཆེ་ཤོས་བར་ལ་དངོས་གནས་ད་ ལས་ཀ་དཔེ་མང་པོ་བྱས་ཡོད་རེད། ད་ང་ཚོ་རྒྱུན་ལས་ཀྱི་སྒུག་ཡོད་རེད། སྒུག་སྒུག་ནས་ལས་ཀ་མང་པོ་ཞེ་དྲག་བྱས་ཡོད་རེད། ཡིན་ནའི་ད་དུས་ཚོད་རྐྱེན་པས་ངས་མདོར་བསྡུས་ཁ་ཤས་ཤིག་ཞུས་པ་ཡིན་ན། ད་ཨོ་སི་ཀྲོ་ལི་ཡ་འགྲོ་ན་ང་ཚོ་བོད་པ་མང་པོ་ཆགས་ཡོད་རེད། ཝིག་ཊོ་རི་ཡ་ནང་ལ། དེ་འདྲ་སོང་ཙང་ང་ཚོ་ད་ཅིག་མ་འོངས་པ་རྙོག་དྲ་དེ་འདྲ་མ་ཡོང་བའི་ཆེད་དུ་ཨ་ནི་ཝིག་ཊོ་རི་ཡ་རང་གིས་ང་ཚོ་བཅའ་ཁྲིམས་ཅིག་བཟོས་ཡོད་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་དེ་བྱས་པ་མ་ཟད་ནི་ད་ལྟ་གཞུང་གི་འོག་ལ་དམིགས་བསལ་གྱི་དེབ་སྐྱེལ་དུ་བྱེད་ཐུབ་བྱུང་ཡོད་རེད། དེ་འདྲ་སོང་ཙང་དེ་མ་ཟད་པའི་ནི་ནམ་རྒྱུན་ད་ལས་ཀ་ནམ་རྒྱུན་ཅིག་མཛད་སྒོ་ཁག་རེད། དེ་འདྲའི་གོ་སྒྲིག་ཞུས་ཡོད་རེད། ཨ་ནི་དམིགས་བསལ་བོད་མི་གསར་པ་འབྱོར་མཁན་མང་པོ་ཡོད་རེད། ཁོ་ཚོ་ཆེད་དུ་ཁོ་ཚོ་ལ་ཕེབས་བསུ་ཞུས་ཡོད་རེད། ལས་ཀ་འཚོལ་རོགས་བྱས་ཡོད་རེད། ཨ་ནི་ཁང་པ་སྡོད་ཁང་འཚོལ་རོགས་བྱས་ཡོད་རེད། དེ་འདྲ་ཚང་མ་ང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ད་དམིགས་བསལ་གཞོན་སྐྱེས་དང་དེ་འདྲ་ཆེད་དུ་ང་ཚོ་གི་ག་ལབ་ན་ནང་ཆོས་དེ་འདྲ་ཟླ་བ་རྟག་པར་ནང་ཆོས་དེ་ཨ་ནི་ཅིག་སློབ་ཁྲིད་གནང་གི་ཡོད་རེད། དེ་མ་ཟད་ནི་ད་བོད་ཡིག་འཛིན་གྲྭ་ཡོད་པའི་ཆེད་དེ་སྒང་ལ་ས་ཆ་གསར་པ་ཁག་ལ་བོད་ཡིག་མང་པོ་ཡོད་ས་ལ་ཡང་འགོ་ནས་བོད་ཡིག་འཛིན་གྲྭ་གསར་པ་འགོ་བཙུགས་པ་ལ་སོགས་པ་དང་ནང་ཆོས་ཀྱི་ནི་རིག་གཞུང་ད་རྒྱལ་ཁབ་མང་པོ་ཡོད་དུས་ཙམ་པ་གཞན་པ་དང་མཉམ་དུ་ང་ཚོ་གི་རིག་གཞུང་སྣ་མང་གི་དུས་ཆེན་ཁག་དེ་འདྲའི་གོ་སྒྲིག་བྱས་ལ་སོགས་པ་དུས་ལས་ཀ་མང་པོ་ཞིག་གནང་བསྡད་ཡོད་རེད། ལགས་རེད། ལགས་རེད། ད་ད་ལྟ་ཡིན་ན་ཁྱེད་རང་ཡིན་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ཡིན་ནའི་རེད། སློབ་གྲྭའི་ནང་ལ་ཡིན་ནའི་རེད། ས་གནས་ཀྱི་ད་ཅིག་བོད་པའི་ཚོགས་པ་ཁག་གི་ནང་ལོགས་ལ་ཕྱག་ལས་མང་པོ་ཅིག་གནང་དང་གནང་མུས་རེད། ད་འདི་དང་མཉམ་དུ་ད་ལན་བོད་མིའི་སྒྲིག་འཛུགས་ནས་ཨ་ནི་ལོ་འདི་གི་ཨ་ནི་ཆེས་ཐོག་མའི་5་དང་50་གཞོན་སྐྱེས་སྐུ་ཚབ་ཏུ་འདེམས་སྒྲུག་གནང་དུས་ལས་འགན་གསར་པ་ཅིག་སླེབས་ཡོད་དུས་འདིའི་ལས་འགན་འདི་ཨ་ནི་ག་འདྲས་འཁྱེར་གནང་རྩིས་ཡོད་ན་འཆར་གཞི་དང་མ་གསུངས་ན། ད་འཆར་གཞི་ལབ་ན་དམིགས་བསལ་གྱི་ཅིག་ནམ་རྒྱུན་དུ་སོ་སོ་གི་ནམ་རྒྱུན་དུ་བྱེད་བསྡད་རེད། ད་ཅིག་བོད་ཡིག་ཞུ་གཏུག་ལས་འགུལ་ཁག་ལ་ཡང་མཉམ་ཞུགས་བྱས་རེད། ནི་བོད་རིགས་སྤྱི་མཐུན་ཚོགས་པ་ལས་ཀ་བྱས་རེད། ད་ག་ནང་བཞིན་གྱི་ད་དེ་བ་ལ་བོད་དོན་ཐོག་ལ་ག་རེ་འགྲོ་བྱས་ན་སོ་སོ་གི་ཅིག་འཇོན་ན་མ་འཇོན་ན་གང་ཐུབ་ཅི་ཐུབ་འགྲོ་ཅིག་བྱེད་བསྡད་ཡོད་ར། དེ་མ་ཟད་ནི་གཞོན་སྐྱེས་ཁག་ལ་ཡང་མང་པོ་ད་སོ་སོ་གི་ག་ལབ་དགོས་རེད། བསླབ་བྱ་རྒྱག་དང་དེ་འདྲས་ཀྱི་ད་ནུས་པ་དང་སློབ་སྦྱོང་མེད་པ་ཡིན་ནའི་ག་ལབ་གྲོགས་པོ་གི་འདུ་ཤེས་བཞག་ནས་མང་པོ་ཞིག་ལ་སོ་སོའི་ངོས་ནས་ལམ་སྟོན་བྱེད་ཀྱི་ཡོད། འདྲ་བྱེད་དགོས་རེད། ང་ཚོ་འགན་ཡོད་ལབ་ནས་འདྲ་བྱས་ནས་མང་པོ་ཅིག་ག་ལབ་འགན་མང་པོ་འཁྱེར་གྱི་འདུག་ར། དེ་འདྲ་སོང་ཙང་ད་མ་འོངས་པའི་ནས་ད་ལྟ་ད་འགན་ཡོད་དུས་ཙང་དམིགས་བསལ་གྱི་དེ་ཅིག་འགན་མཐོ་བ་ཅིག་འཁྱེར་ནས་ག་ལབ་ནམ་རྒྱུན་ཆུ་ཚོད་ཅིག་5་བཏང་གི་ཡོད་ན་6་བཏང་ཡ་ལ་སོགས་པ་ཅིག་དུས་ཚོད་མང་བ་བཏང་ནས་སོ་སོའི་དཀའ་ལས་ཤིག་རྒྱག་དགོས་དེ་འདྲ་འདྲ་ཞིག་དྲན་གྱི་འདུག་ར། མཉམ་དུ་ད་མ་འོངས་པ་ནས་མུ་མཐུད་ནས་སྒྲིག་འཛུགས་ཀྱི་ད་ལྟ་ང་ཚོ་ལ་ཡང་ད་ལས་འཆར་དེ་འདྲ་ཅིག་གོ་སྒྲིག་གནང་གི་རེད། དེ་འདྲ་སོང་ཙང་མ་འོངས་པ་ནས་དེ་དངོས་གནས་གང་ཐུབ་ཅི་ཐུབ་བྱེད་དགོས་བསམ་པའི་དམིགས་ཡུལ་ཅིག་འདུག་བཅངས་བསྡད་ཡོད་ཞེས། ལགས་སེ། མགོན་པོ་བཀྲ་ཤིས་ལགས། ཨ་ནི་ང་ཚོས་ད་རེས་བཅར་འདྲི་ཞུ་ཡ་ད་ག་རང་ཡིན། ང་ཚོའི་ལས་རིམ་ཐོག་ལ་ཕེབས་པ་དེ་དང་དུས་ཚོད་བཏང་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། གོ་སྐབས་གནང་བ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན།